ཐོག་མ་དེ་ལ་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་གུས་པ་བསྟན་འཛིན་སྦྱིན་པས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་མགྲིན་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁམས་བཟང་ཞེས་ཞུ་ཡས་ཡིན། ཁ་སྔོན་བོད་ཟླ་10པ་ནས་ཨ་ནི་དབུ་འཛུགས་གནང་བྱས་བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་གྱི་ལེ་ཚན་ཞིག་བརྩམས་དང་བརྩམས་མུས་ཆགས་བསྡད་ཡོད་རེད། ད་རིང་བོད་ཟླ་12ཚེས་15སྟེ་ཕྱི་ཟླ་2པའི་ཚེས་5གི་ཉིན་མོ་དེ་ལ་དྲ་ཐོག་གནས་མཇལ་གྱི་ལེ་ཚན་གསུམ་པ་དེ་ཆགས་བསྡད་ཡོད། དེ་ཡང་ལས་གཞི་འདི་ཨ་ནི་ཅིག་བརྩམས་དགོས་པའི་དགོས་དམིགས་གཙོ་བོ་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་ཞུས་པ་ཡིན་ན། ཨ་ནི་ཅིག་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་བསྡད་པའི་བོད་རིགས་སྤུན་ཟླ་ཡོངས་རེད། ད་ག་ནང་བཞིན་ཨ་ནི་ཅིག་བོན་དང་བོད་བརྒྱུད་ནང་བསྟན་ལ་དོན་གཉེར་ཅན་རེད། ད་ག་ནང་བཞིན་དད་གུས་ཡོད་པ། ཨ་ནི་དེ་བཞིན་དངོས་སུ་ཨ་ནི་ཅིག་དགོན་པ་ལ་བཅར་མ་ཐུབ་མཁན་གྱི་ཨ་ནི་སེར་སྐྱ་རྒན་གཞོན་ཕོ་མོ་ཡོངས་ཀྱི་ཆེད་དུ་ལ་དྲ་ཐོག་བརྒྱུད་བྱས་གནས་མཇལ་ཐུབ་ཡག་གི་ཅིག་འདི་དགོས་དམིགས་དང་པོ་དེ་ཆགས་བསྡད་ཤག་གཉིས་པ་དེ་ཞུས་པ་ཡིན་ན། ཨ་ནི་ཅིག་དགོན་པ་ལ་གནས་མཇལ་ཙམ་མིན་པ་བྱས་དགོན་པའི་གདན་རབས་ལོ་རྒྱུས་རེད། ད་ག་ནང་བཞིན་རྒྱ་དམར་གྱིས་བོད་ས་བཙན་འཛུལ་བྱེད་དུས་ཙམ་པ་ལ་ཨ་ནི་དགོན་པ་དེ་གས་ལ་གཏོར་བཤིག་ག་འདྲ་ཐེབས་བསྡད་ཡོད་མེད། ཨ་ནི་དེ་བཞིན་ཨ་ནི་ཅིག་དགོན་པའི་ནང་གི་སྐུ་རྟེན་གཙོ་བོ་རེད། ཨ་ནི་ད་ལྟའི་གི་ཆ་ལ་དགོན་པའི་གནས་སྟངས་རེད། ཨ་ནི་སློབ་གཉེར་གྱི་ཆེད་དུ་ལ་མཐུན་རྐྱེན་ག་འདྲ་ཡོད་མེད་དེ་ཚོ་གོ་རྟོགས་སྤེལ་ཡག་གི་ཆེད་དུ་ལ་ཨ་ནི་དགོས་དམིགས་གཉིས་པ་དེ་ཆགས་བསྡད་ཡོད། ཨ་ནི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་བཞུགས་སྒར་རྡ་ས་ལ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་དགོན་པའི་གདན་རབས་ལོ་རྒྱུས་རེད། ད་ག་ནང་བཞིན་ཀིརྟི་ཞེས་པའི་མཚན་ཐོབ་ཚུལ། ཨ་ནི་ཅིག་རྒྱ་དམར་གྱིས་བོད་ས་བཙན་འཛུལ་བྱེད་དུས་ཙམ་པ་ལ་དགོན་པ་ལ་གཏོར་སྐྱོན་ག་འདྲ་ཐེབས་ཡོད་མེད། ད་ག་ནང་བཞིན་ཨ་ནི་ད་ཅིག་བཙན་བྱོལ་ནང་ལོགས་ལ་ཕེབས་རྗེས་དགོན་པ་ཐོག་མར་ཕྱག་བཏབ་སྟངས། ཨ་ནི་དེ་བཞིན་སློབ་གཉེར་གྱི་མཐུན་རྐྱེན་རེད། དེ་གས་ཀྱི་སྐོར་ལ་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་མཆོག་ནས་འགྲེལ་བཤད་གནང་བ་ལ་དགྱེས་གཟིགས་གནང་རོགས་ཡོང་བ་ཞུ། ཆབས་ཅིག་ཨ་ནི་ལེ་ཚན་འདི་བརྒྱུད་བྱས་ད་རིང་ཀིརྟི་བྱེས་པ་གྲྭ་ཚང་གི་ཕྱག་མཛོད་ལགས་རེད། ད་ག་ནང་བཞིན་སློབ་སྤྱི་མཆོག་ལ་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། འོ་དེ་ནས་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ང་འདི་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་ཡིན། དེ་ནས་ང་ཚོ་ཀིརྟི་ཟེར་ཡ་དེ་ཨ་ནི་ཕ་ཡུལ་ཨ་མདོ་གི་ལུང་པ་ཞིག་གི་མིང་རེད། སྔོན་མ་ཀིརྟི་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་འཁྲུངས་ས་ས་ཆའི་མིང་ནས་ཨ་ནི་ཀིརྟི་ཡིན་ལུང་པ་ཞུ་ཡ་ཡིན་ཙང་ཀིརྟི་ལུང་པ་ཞུ་ཡ་ཡིན་ཙང་ད་བྱེད་དགོས་དེ་ལ་ཨ་ནི་ལུང་པའི་མིང་བླ་མ་ལ་ཐོགས་ཤིག་དེ་འདྲས་བྱས། ཨ་ནི་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཨ་ནི་ཡ་དགུང་ལོ་16སྒང་ལ་ཡ་ལྷ་ས་ལ་ཕེབས། དེ་ནས་དགུང་ལོ་16སྒང་ནས་དེ་ནས་ད་རྗེ་རིན་པོ་ཆེ་ཞལ་སློབ་ཏུ་གྱུར། ཨ་ནི་རྡོ་རོང་མཁས་མི་ཞིག་ཡ་གྱལ་ཟེར་བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བདུན་གྱི་ནང་ཚན་ཟེར་ནས་དེ་འདྲས་ཀྱི་རོང་པོ་ལྗགས་ནག་པ་ཟེར་ནས་དེ་འདྲས་ཀྱི་ཅིག་རྗེ་རིན་པོ་ཆེ་ཞལ་སློབ་ཏུ་གྱུར་ར་མ་ཟད། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་1409ལོ་ལ་ལྷ་ལྡན་སྨོན་ལམ་ཆེན་མོ་གི་དེ་འདྲས་ཀྱི་མཛད་པ་གནང་བའི་སྐབས་ལ་དེ་ནས་བླ་གི་བླ་ཟེར་ནས་དེ་འདྲས་ཀྱི་ཐུགས་འགན་གཙོ་བོ་བཞེས་ནས་ཀྱི་དྲངས་ཏེ་གྱུར་པ་དེ་འདྲས་ཞིག་རེད་ཤག་དེ་ནས་མར་1440ཐམ་པའི་ལོ་ལ་མར་ཕ་ཡུལ་ལ་ཕེབས། ཨ་ནི་ཕ་ཡུལ་ལ་1412ལོ་ལ་ཨ་ནི་ད་ཀིརྟི་དགོན་པ་ཐོག་མ་དེ་བཏབ་པ་རེད། རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རོང་ཆེན་ལྗགས་ནག་པ་དགེ་འདུན་རྒྱལ་མཚན་གྱིས་ཨ་ནི་དགོན་པ་དེ་བཏབ་པ་དེ་ནས་བཟུང་ནས་ད་2012ཀྱི་ལོ་ལ་ང་ཚོས་དེ་སྐྱབས་མགོན་ཀིརྟི་སྐུ་ཕྲེང་རིམ་བྱོན་གྱི་རྡོ་རོང་གི་ཡུལ་དུ་བསྟན་པ་སྤེལ་ནས་མི་ལོ་600འཁོར་བའི་དུས་དྲན་གྱི་མཛད་སྒོ་ཚོགས་ཡ་དེ་འདྲས་བྱུང་། ཨ་ནི་འོ་དེ་འདྲས་ཅིག་ནས་ང་ཚོའི་སྤྱིར་བཏང་ཀིརྟི་ཟེར་དགོས་བྱུང་བ་གི་རྒྱུ་མཚན་དེ་འདྲས་ཅིག་རེད། གཅིག་དེ་རེད། དེ་ནས་ད་ང་ཚོའི་ཕ་ཡུལ་ལ་མཚོན་པ་ཡིན་ན་དེ་ནས་1412ལོ་ལ་ཀིརྟི་དགོན་པ་ཐོག་མ་དེ་བྱུང་བ། དེ་ནས་ད་ད་ལྟ་གི་དེའི་ལོ་རྒྱུས་དེ་ཚོའི་ནང་ལ་གསལ་པོ་ཡོད་རེད། དེ་ནས་མར་དགོན་པ་ད་ལྟ་བར་དུ་ང་ཚོ་ཅིག་ཆོས་ལུགས་རིས་སུ་མ་ཆད་པ་ཅིག་ཡོད་བསྡད་པ་ཅིག་རྙིང་མ་དགོན་པ་འདྲ་བོ་ཨ་ནེ་དགོན་པ་འདྲ་བོ་དང་ད་དེ་འདྲའི་གི་ཅིག་ཡོད་བསྡད་པ་ཚང་མ་ལ་ད་ལྟའི་ཆ་ལ་ང་ཚོ་དེ་རིན་པོ་ཆེ་གི་ཅིག་འཛིན་སྐྱོང་གནང་བསྡད་ཟིན་ན་འདྲ་རིན་པོ་ཆེ་ལ་དཔེ་བརྩི་བཀུར་ཞུས་ནས་དགོན་སྡེ་ཁག་38། དེ་འདྲ་ཞིག་ཡོད་ཅིག་གཞིས་བྱེས་གཉིས་ཆ་ལ་དེ་འདྲ་ཞིག་ཡོད་བསྡད་པ་དེ་འདྲ་ཞིག་རེད། བོད་ཡོངས་རྫོགས་དེ་གཅིག་པ་རེད། 1957 58ནས་བཟུང་སྟེ་དཔེ་ཚང་མ་ལ་གཏོར་སྐྱོན་ཐེབས་ཡོད་རེད། མ་ཐེབས་པ་ཧ་ལམ་ཡོད་མ་རེད། སྤྱིར་བཏང་གི་རིན་པོ་ཆེ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲའི་བར་དུ་གཙོ་ཆེ་ཤོས་ད་ལྟའི་གི་དགོན་པ་དང་པོ་འདེབས་ས་དེ་གི་དང་ཨ་ནི་མདོ་སྨད་ཀྱི་ཕྱོགས་སུ་དེ་འདྲའི་གི་ཅིག་འཁྲུངས་ཡ་དང་ཕེབས་ཡ་དེ་འདྲའི་གནང་ཡོད་རེད། དེ་ནས་ཅིག་སྐུ་ཕྲེང་ལྔ་པའི་སྐབས་ལ། སྐུ་ཕྲེང་ལྔ་པ་གྲུབ་དབང་བསྟན་པའི་རྒྱལ་མཚན་སྐབས་ལ་ཨ་ནི་མཛོད་དགེ་རྫོང་གི་ཁོངས་གཏོགས་དེ་ལ་ཨ་ནི་སྟག་ཚང་ལྷ་མོ་ཀིརྟི་དགོན་པ་ཞིག་བཏབ། 1748ལོ་ལ་དེ་འདྲའི་སྟག་ཚང་ལྷ་མོ་ཀིརྟི་དགོན་པ་དེ་བཏབ། དེ་ནས་རིན་པོ་ཆེ་སྐུ་ཕྲེང་བདུན་པ་ཐུབ་བསྟན་ཉི་མའི་སྐབས་ལ་རིན་པོ་ཆེ་དེ་ཡར་ལྷ་ས་ལ་ཆིབས་བསྒྱུར་གནང་། ལྷ་ས་ནས་ཐོག་སུ་བཞུགས། ཨ་ནི་ཇོ་བོ་ཅིག་གིས་ལྷ་ས་ནས་འབྲི་གུང་ལྷ་ས་ལ་ཕེབས་པ་ཙམ་དུ་མ་ཟད་འབྲི་གུང་བློ་གསལ་གླིང་ལ་ཆོས་ཞུགས་གནང་། ཨ་ནི་ཆོས་ཞུགས་གནང་ནས་དེ་འདྲས་ཀྱི་དེ་ནས་མར་དགེ་བཤེས་མཁས་པ་དེ་འདྲས་སྐད་གྲགས་ཅན་དེ་འདྲས་མར་གདན་འདྲེན་ཞུས་བྱས། ཨ་ནི་སྟག་ཚང་ལྷ་མོ་ཀིརྟི་དགོན་པ་ལ་1818ལོ་ལ་ཨ་ནི་མཚན་ཉིད་སློབ་གྲྭ་བཙུགས་ཡ་དེ་འདྲས་བྱུང་བ་རེད། དེ་ནས་ང་ཚོའི་གི་ལོ་རྒྱུས་ནང་ལ་ད་ཀིརྟིའི་དགོན་པ་གི་མ་དགོན་དེ་ཨ་ནི་ཚ་ཁོ་ཀིརྟིའི་མ་དགོན་ཀ་ལ་ར་བཀྲ་ཤིས་ལྷ་གྲུབ་གླིང་ཟེར་ཡ་དེ་རེད། དེ་ནས་ད་དེ་གི་སྤྱིར་བཏང་གི་ཀིརྟི་དགོན་པ་ཡོངས་རྫོགས་ཀྱི་དགོན་པ་དེ་དེ་འདྲས་ཞིག་རེད། དེ་ནས་ད་ཅིག་མཚན་ཉིད་ གཅིག་སློབ་གཉེར་འཆད་ཉན་སློབ་གཉེར་གྱི་དར་བའི་ཆ་ནས་ཨ་ནི་སྟག་ཚང་ལྷ་མོ་དེ་ལ་ཡང་མ་དགོན་ཟེར་ཐ་སྙད་བྱས་པ་དེ་འདྲ་ཞིག་རེད་ཤག་ད་དེ་ནས་ཡང་གཞུག་གུ་དེའི་རྗེས་ལ་ག་རེ་བྱུང་། དགོན་པ་ཚང་མ་ལ་མཚན་ཉིད་སློབ་གཉེར་བྱུང་བ་དེ་ཚང་ལ་དེ་དགེ་རྒན་དང་དཔེ་ཁྲིད་དགེ་རྒན་དང་དེ་འདྲའི་ད་ལྟ་བར་དུ་བཏང་བསྡད་པ་དེ་འདྲ་ཞིག་བྱུང་བ་རེད། དེ་འདྲ་བྱུང་ནས་ད་ཅིག་འཆད་ཉན་ཅིག་ང་ཚོའི་དེ་ལ་ཅིག་དགོན་སྡེ་ཁག་ཚང་མའི་ནང་ལ་ཅིག་འཆད་ཉན་སློབ་གཉེར་ཅིག་ཁོ་དེ་དུས་སྐབས་དེ་དང་དེ་ལ་དཔག་པའི་འཆད་ཉན་སློབ་གཉེར་ཚད་ལོངས་ཡོད་བསྡད་པ་ཅིག་དུས་འགྱུར་མ་བྱུང་སྔོན་ལ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གི་གནས་སྐབས་དེ་འདྲ་ཅིག་རེད། དེ་གི་འཛིན་སྐྱོང་ཅིག་དེ་གི་དེ་ཆ་ཚང་དེ་ནི་སྐྱབས་མགོན་ཀིརྟི་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་གནང་བསྡད་པ་དེ་འདྲ་ཅིག་བྱུང་བསྡད་པ་དེ་འདྲ་ཅིག་རེད་ཤག་ཕ་ཡུལ་ལ། འདིའི་རྗེས་སུ་ཨ་ནི་ད་བོད་ལུང་པ་ཡོངས་རྫོགས་གཅིག་གྱུར་རེད། 1900་ད་ང་ཚོའི་ལུང་པ་དེ་མཚོན་པ་ཡིན་ན་49་ནས་བཟུང་སྟེ་རྒྱ་ནག་མར་བཙན་འཛུལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་50་58་59་བར་དུ་ད་རྦད་དེ་ཚང་མ་འཇིག་པ་ལེབ་རྡུང་བྱས་ནས་ང་ཚོ་གཏོར་སྐྱོན་མ་རྦད་དེ་ཧ་ལམ་ཡོད་མ་ཚང་མ་རྦད་དེ་ད་གཏོར་སྐྱོན་ཐེབས་བསྡད་པ་དེ་འདྲ་ཞིག་རེད་ཤག་ང་ཚོའི་གཏོར་སྐྱོན་ད་ཅིག་མ་ཐེབས་པའི་བཟོ་འདྲ་ཅིག་ཡིན་ན་ཧ་ལམ་ཅིག་ང་ཚོའི་ལུང་པ་དེ་ལ་ཅིག་དཔེ་ཅིག་དེ་ང་རང་དེ་འདྲ་དྲན་བསྡད་པ་དེ་མཐོང་བསྡད་པ་ཡོད་བསྡད་པ་ཡིན་ན་ཅིག་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ཤིང་པར་དུ་བརྐོས་བསྡད་པ། ཤིང་གི་པར་ཤིང་བརྐོས་བསྡད་པ། ད་ག་ནང་བཞིན་ཀིརྟི་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ཆ་ཚང་ཡོད་བསྡད་པ། དེ་འདྲའི་ང་དེང་སང་ལོ་རྒྱུས་ནང་ལ་བལྟས་བསྡད་པའི་ཅིག་དངོས་སུ་ཡོད་བསྡད་པ་བསྟན་གྱི་ད་གིན་ངས་ཁྱེད་ཚོ་ལ་དཔེ་མཛོད་ལ་ཁང་ལ་ཁྲིད་དུས་ཙམ་ལ་དཔེ་མཛོད་ཁང་ལ་དེ་གི་དེ་ཨ་ནི་ཅིག་དེ་འདྲའི་གི་རྗེ་ཡབ་སྲས་གསུང་འབུམ་ཤིང་པར་དུ་བརྐོས་ནས་ཁོང་ཚོས་ད་པར་བརྒྱབ་བཞག་པ། ད་རྗེས་སུ་དེ་འདྲའི་ཤིང་པར་དུ་པར་བཏབ་གཞུག་གུ་དེ་འཕྲུལ་པར་བཏབ་བཞག་པ། དེ་འདྲའི་ད་གིན་ངས་བསྟན་པ་དེ་བི་གའི་བསྟན་གྱི་ཡོད་པ་ནང་བཞིན་ཅིག་དེ་འདྲའི་ཞིག་རེད་ཤག་དེ་འདྲ་ཡོད་རེད། ད་ཚང་མ་དགོན་པ་འདུ་ཁང་དང་ཅིག་ལྷ་ཁང་ཆོས་གསུམ་ཚང་མ་རྦད་དེ་གཏོར་བཅོམ་དེ་ཕྱིན་དེ་འདྲ་ཕྱིན་ཏེ་ད་ང་ཚོ་མེད་པར་ད་དེ་འདྲ་གི་ཆག་སྒོ་འདྲ་ཟིན་མ་བྱུང་བྱུང་བ་རེད། བྱུང་ནས་དེ་ནས་གཞུག་གུ་ད་ཅིག་གི་ག་ལེ་ག་ལེ་ཅིག་པཎ་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་ཅིག་བོད་ཀྱི་ཅིག་མཁས་པ་དེ་ཚོ་གི་གུ་ཡངས་ད་ཅིག་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཅིག་རྒྱ་ནག་གི་སྲིད་ཇུས་དེ་གང་ལ་གང་འཚམ་གུ་ཡངས་བྱུང་། བྱུང་ནས་གཞུག་གུ་དེ་ད་ཅིག་1980་གྲངས་ནང་དུ་བ་མ་འགྲོ་ད་ང་ཚོའི་ལུང་པ་ལ་མང་ཆེ་82་དེ་ལ་ཨ་ནི་ཆུ་སྒོ་ཕྱེ། ཨ་ནི་ཆུ་སྒོ་ཕྱེ་ཟེར་ན་ད་དེ་ནི་ཆུ་གཅིག་ཆོལ་ཁ་གཅིག་ཆུ་གཅིག་ཆོལ་ཁ་གཅིག་དེ་ཅིག་ཆང་སར་སྐོར་སྦྱོང་བྱེད་ཡ་ལ་སོགས་པ་ཅིག་ད་དེ་འདྲའི་གི་ཅིག་ཐོག་མ་ཅིག་ག་ལེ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 ་བྱས་ནས་རྦད་དེ་ཅིག་ཆུ་སྒོ་འདྲ་ཕྱེ་ནས་དོན་དེ་ལ་བསྟན་པ་བསྐྱར་དར་གྱི་སྐབས་འགྲོ་སོགས་བྱུང་། ཡང་1984་85་ལོ་དེ་ལ་ཨ་ནི་ཀིརྟི་རིན་པོ་ཆེ་ད་ལྟ་གི་ཨ་ནི་ཕ་ཡུལ་ལ་མར་ཕེབས། ཉེ་འཁྲིས་ལ་དང་ཨ་ནི་སྤྱི་བཏང་གི་ཅིག་ནང་དོན་གྱི་ཆ་ནས་ཅིག་བོད་གཞུང་གི་ཅིག་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ཐོན་ནམ་པ་ལ་ཉེ་འཁྲིས་ངོ་བོ་ཐོག་ནས་མར་ཆིབས་བསྒྱུར་གནང་། དེ་འདྲས་ཅིག་ནས་ཚང་ལ་ཕ་ཡུལ་གྱི་དཔེ་ཅིག་ལྷ་ངོ་མ་ངོ་འཕྲོད་པ་ཟེར་ནས་དེ་འདྲ་ཅིག་དངོས་གནས་ཅིག་ལྷ་ངོ་མ་ངོ་འཕྲོད་པ་ཟེར་ནས་དེ་འདྲ་ཅིག་ཕ་ཡུལ་ལ་མར་ཕེབས་དུས་ཙམ་ལ་ཅིག་དངོས་གནས་ཅིག་ཕ་ཡུལ་གྱི་ཅིག་སྔོན་མ་གི་ཅིག་ད་ཅིག་རིན་པོ་ཆེ་གི་དེ་གདུལ་ཞིང་དུ་གཏོགས་བསྡད་པའི་ཅིག་སྐྱ་སེར་ཚང་མས་ཅིག་རིན་པོ་ཆེ་ལ་དངོས་གནས་ཅིག་དད་གུས་བླ་ན་མེད་པ་དེ་འདྲ་ཡོད་བསྡད་པ་ཅིག་ཡོད་པ་རེད། ཅིག་སྤྱིར་བཏང་གི་མི་ཐོག་གི་ཅིག་རེ་བག་ཆགས་འདྲ་སད་ཅིག་དེ་འདྲའི་ཅིག་སྐབས་ཅིག་ལ་ད་1980་གྲངས་ནང་ནས་ཡང་80། 87། 88་དུ་བ་ཅིག་ནས་ཡང་ང་ཚོའི་ཕ་ཡུལ་ནས་ཡང་ཅིག་སོ་སོའི་ལུང་པ་གི་ཨ་མདོ་ལུང་པ་ནས་རང་ནས་ཅིག་གྲྭ་རྒན་ཡང་མང་པོ་འབྱོར་ཡ་རྒྱ་གར་ལུང་པ་འགོ་ཚུགས། སྤྱིར་བཏང་གི་བཙན་བྱོལ་ནང་ལ་འགོ་ཚུགས་ཡོད་རེད་དེ། དེའི་ནང་ནས་ཡང་ང་ཚོའི་ལུང་པ་ནས་གང་ལ་གང་འཚམ་བྱུང་འགོ་ཚུགས་དུས་ཙམ་ལ་ད་ཡང་ཕ་ཡུལ་ནས་ཅིག་འབྱོར་བསྡད་པ་དེ་ཚོའི་ནང་ལ་ད་དཔེ་དངོས་གནས་རིན་པོ་ཆེ་ཞབས་རང་ལ་བསྡད་ཀྱི་ཡིན་ཟེར། ས་ཆ་འདི་མ་གཏོགས་འགྲོ་གི་མིན་དེ་དཔེ་དེ་རང་ལ་བསྡད་ཀྱི་ཡིན་ཟེར་ནས་དེ་འདྲས་ཟེར་ནས་མང་པོ་བྱུང་། ཨ་ནི་དེ་ནས་ད་རིན་པོ་ཆེ་ག་ལེ་ག་ལེ་མི་དེ་ཚོ་ལ་ཅིག་སློབ་སྦྱོང་སྤྲད་ནས་བྱས་ན་མ་གཏོགས་ད་བསྡད་ཀྱི་མ་རེད་ཟེར་ནས། རིན་པོ་ཆེ་སྤྱིར་བཏང་རྒྱ་གར་ནང་ནས་ཅིག་སྤྱིར་བཏང་འཁྲུངས་ས་འཁྲུངས་ཡུལ་དེ་ཕ་ཡུལ་ནས་འཁྲུངས་པ་རེད་དེ། གང་ལྟར་ཅིག་སློབ་སྦྱོང་གི་བརྒྱུད་རིམ་མང་པོ་ཅིག་དང་གནས་སྟངས་མང་པོ་ཅིག་རྒྱ་གར་ནང་ནས་ཆ་ཚང་མཁྱེན་དགོས་ཙང་ད་དེ་སློབ་སྦྱོང་སྤྲད་དགོས་པ་དེ་རིན་པོ་ཆེ་དཔེ་གལ་ཆེན་དོན་ཆེན་ནང་བྱས། 1988་ལོ་ནས་ཨ་ནི་གྲྭ་ཚང་ཀིརྟི་ཕྱི་པ་གྲྭ་ཚང་འདི་གི་ས་ཁོངས་ཀྱི་རྨང་བཏང་ཡ་ཅིག་ཆགས། དེ་ནས་ད་དེ་ནས་ནི་ཅིག་ཨ་རོགས་རྒྱལ་བ་ལ་སོགས་ནས་རིན་པོ་ཆེ་རང་གི་རང་ལ་ཕྱག་རྒྱ་གང་ཡོད་པ་ཆ་ཚང་མ་གྲྭ་ཚང་གི་དོན་དག་ལ་བཏང་། དེ་ནས་ཅིག་ནས་ད་ས་ཆ་གི་རྨང་བཏང་ཡ་དེ་88་ལོ་ནས་འགོ་ཚུགས་བྱས། དེ་ནས་ག་ལེ་ག་ལེ་89། 90་ཐམ་པ། 99། དེ་ནས་གྲྭ་པ་འབྱོར་རེ་དུས་ཚོད་ད་ཡང་ཅིག་བསྡད་ས་ཅིག་དགོས་ཀྱི་ཡོད་ཙང་བསྡད་ས་ལམ་སང་མེད་པ་བྱས། དེ་ནས་ང་ཚོས་རྣམ་རྒྱལ་གྲྭ་ཚང་ལ་སྐྱབས་འཇུག་ཞུས། ང་ཚོའི་སྡེ་བ་ནས་རྣམ་རྒྱལ་གྲྭ་ཚང་སྐྱབས་འཇུག་ཞུས། རྣམ་རྒྱལ་གྲྭ་ཚང་གི་སྒྲིག་ཁོངས་དུ་བཅུག་རོགས་བྱས་ནས། དེ་ནས་བཅུག་རོགས་བྱས་ནས་གྲྭ་པ་20་ཙམ་ཕར་གྲྭ་ཚང་ནང་ལ་འཛུལ། འཛུལ་ནས་དེ་ནས་ད་དེ་ནས་ཀྱི་གཙོ་བོ་འཆད་ཉན་སློབ་གཉེར་གནང་ཡ་དེ་ནས་བྱུང་བ་རེད། 90་ཐམ་པའི་ལོ་ནས་ཨ་ནི་གྲྭ་ཚང་ཕྱི་པ་གྲྭ་ཚང་རང་དུ་ད་ཅིག་དཔེ་དེ་ཀིརྟི་ཕྱི་པ་གྲྭ་ཚང་དངོས་སུ་དབུ་འཛུགས་ཞུ་ཡ་དེ་འདྲ་ཞིག་རེད་ཤག 90་ཐམ་པའི་ལོ་ལ། དེ་ནས་ད་ཡང་གྲྭ་ཚང་ངོ་བོ་བསྡད་པ་འགྲིག་གོ་བ་མ་རེད་པ། གྲྭ་ཚང་ངོ་བོ་བསྡད་པ་ལ་ཡང་ཅིག་འཆད་ཉན་སློབ་གཉེར་སློབ་སྦྱོང་སྤྲད་སྟངས་བརྒྱུད་རིམ་ཅིག་དགོས་ཡིན་ཙང་ཨ་ནི་ཡང་གྲྭ་ཚང་འདི་ལས་ཡར་རྒྱས་ཆེ་རུ་བཏང་ནས་ཨ་ནི་ཀིརྟི་ཕྱི་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་ཟེར་ནས་དེ་གྲྭ་ཚང་འདི་སློབ་གཉེར་ཁང་གི་ངོ་བོ་བསྒྱུར་བཞག་པ། ཨ་ནི་དེ་གི་སློབ་གཉེར་ཁང་གི་ངོ་བོ་བསྒྱུར་ཏེ་ད་སྤྱིར་བཏང་ང་རང་དེ་དུས་སྐབས་དེ་ལ་སྤྱིར་བཏང་གི་ལོ་ཆུང་ཆུང་རེད། བུ་ཆུང་ཆུང་རེད་དེ་དྲན་པ་ཅིག་ལ་ད་91་གི་ལོ་མཇུག་དེ་ལ་གྲྭ་ཚང་ལ་ཡིག་ཚད་ཅིག་བཏང་སོང་། ཡིག་རྩིས་དེ་བཏང་ནས་ཨ་ནི་དེ་ནས་ཡིག་རྩིས་དེ་གཞི་རིམ་བྱས་ནས་ཨ་ནི་1992ལོ་ལ་ཨ་ནི་གྲྭ་ཚང་གི་སློབ་གཉེར་ཁང་དེ་དངོས་སུ་འགོ་འཛུགས་ཞུ་ཡ། དེ་ནས་སློབ་གཉེར་ཁང་གི་འགོ་འཛུགས་ཐོག་མའི་ཆ་ལ་ང་ཚོའི་ལམ་སང་ཅིག་མཚན་ཉིད་སློབ་གྲྭ་ཚུགས་ཡ་དེ་འདྲ་བྱས་ཡོད་མ་རེད། རིགས་ལམ་སློབ་གཉེར་སྦྱང་ཡ་བྱས་ཡོད་མ་རེད། གཙོ་བོ་རིག་གནས་སྦྱང་ཡ་དེ་བྱས། ཞོར་དུ་མཚན་ཉིད་སློབ་གྲྭ་མཚན་ཉིད་སྦྱང་ཡ་ཅིག་བྱས་པ་རེད། 1993ལོ་ལ་དེ་བྱས་སོང་། དེ་ནས་ད་གཙོ་བོ་དེ་དུས་ཤུགས་རྒྱབ་ས་གཙོ་བོ་དེ་གཙོ་བོ་བོད་ཀྱི་སྤྱིར་ཆོས་དང་རིག་གཞུང་དེའི་ནང་ནས་ཀྱང་ཨ་ནི་ཐུན་མོང་མ་ཡིན་པའི་རིག་གནས་སྐོར་ལ་རྦད་དེ་འཆད་ཉན་སློབ་གཉེར་གནང་བྱས། འདི་ང་ཚོའི་དང་པོ་ཆ་ལ་ཨ་ནི་འཛིན་རིམ་སྤྱི་དང་སྔོན་འགྲོའི་འཛིན་གྲྭ་གཉིས་ལས་དང་པོ་འཛིན་དང་པོ་ནས་པའི་མཚམས་སྦྱོར་འཛིན་གྲྭ་ཆོག་གཅིག་གཅིག་དེ་ནས་སྔོན་འགྲོའི་འཛིན་གྲྭ་གཉིས་བཙུགས། དེ་ནས་དེའི་སྒང་ལ་དངོས་གཞིའི་སློབ་གཉེར་བྱེད་ས་ལོ་ལྔ་ཡིན་ལོ་གསུམ་ཡིན་པ་ཅིག་བཙུགས་པ་རེད། དེ་ནས་ལོ་གསུམ་ཡིན་པའི་ཚན་པ་དེ་1995ལོ་ལ་ཐོན་དང་པོ་དེ་ཐོན་ཚར་བ་རེད། ཐོན་ཚར་ནས་གཞུག་གུ་དེ་ལ་1996ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲྭ་ཚང་དེ་ལ་ཆིབས་བསྒྱུར་གནང་། ཨ་ནི་སློབ་ཐོན་ཐེངས་དང་པོ་མཛད་སྒོ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དེའི་སྐབས་དེ་ལ་ཨ་ནི་ད་ག་རང་ང་ཚོའི་སློབ་ཐོན་ཐེངས་དང་པོ་མཛད་སྒོ་དེ་དེ་འདྲའི་བསྐྱངས་ཐུབ་པ་བྱུང་བ་དེ་འདྲ་ཞིག་རེད་ཤག་དེ་ནས་ང་ཚོའི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་96ལོའི་ཟླ་བ་5པའི་ཚེས་9དེ་ལ་རེད། ང་ཚོས་དེ་ལ་དེ་ནས་བཟུང་སྟེ་ད་ལྟ་ལ་ཐུག་གི་བར་དུ་ང་ཚོས་ཟླ་བ་5པའི་ཚེས་9དེ་སྲུང་བརྩི་བྱས་ནས་འགྲོ་བསྡད་པ་རེད། འཛིན་སྐྱོང་གནང་མཁན་ཨ་ནི་རིན་པོ་ཆེ་དབུ་ཁྲིད་པའི་ད་དེ་གི་དགེ་རྒན་རྣམ་པ་ཚོས་ཆ་ཚང་གི་ད་སྔོན་མ་གི་སློབ་ཚན་དེ་ལ་ཡར་རྒྱས་བཏང་བྱས། སློབ་ཚན་ནང་རེད་ཆ་ཚང་ཡར་རྒྱས་བཏང་བྱས། དེ་གི་རིག་གནས་སློབ་ཡོན་དེ་སློབ་ཡོན་ལྔ་ཅན་བཟོ་དགོས་ཀྱི་འདུག་དེ་ནས་སློབ་ཡོན་ལྔ་ཅན་བཟོ་དགོས་འདུག་ཟེར། ད་ལྟའི་ཆ་ལ་ང་ཚོས་རིག་གནས་སློབ་ཡོན་གྱི་སློབ་ཡོན་ལྔ་ཅན་དེ་འགྲོ་ནས་དངོས་གཞི་ལྔ་བར་དུ་དངོས་གཞི་ལྔ་ཟེར་ནས་ད་ལོ་དངོས་གཞིའི་ལོ་རིམ་ལྔ་ཅན་དེ་བཟོས་བཞག་ཡོད་རེད། ང་ཚོས་ལྔ་བཟོས་ནས་ད་ལྟའི་བར་དུ་ང་ཚོས་ཐོན་12ཐོན་ཚར་རེད། ང་ཚོས་འདི་ལ་སྤྱིར་བཏང་གི་ད་རིག་གནས་དེ་འདྲའི་གི་སློབ་ཡོན་ལྔ་ཅན་དེ་ཐོན་བསྡད་པ་ཡང་དེའི་བར་དུ་ལ་གསུམ་ཅན་བཟོས་བཞག་ཡོད་རེད། དེའི་བར་དུ་ལ་དྲུག་ཅན་བཟོས་བཞག་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཅིག་ཐོན་བསྡད་པ་དེ་ང་ཚོས་ད་རིག་གནས་ཀྱི་ཅིག་འཛིན་གྲྭ་ཐོན་བསྡད་པ་ད་ལྟའི་ཆ་ལ་མི་103ཅིག་མི་103དེ་འདྲའི་ཐོན་བསྡད་ཡོད། དེ་འདྲའི་ཞིག་རེད་ཤག་ད་སློབ་གཉེར་གྱི་བརྒྱུད་རིམ་དེ་དེ་འདྲའི་ཞིག་རེད། དེ་ནས་ད་2001ནས་བཟུང་སྟེ་ཡང་ང་ཚོས་དེ་ལ་མཚན་ཉིད་སློབ་གྲྭ་ཡང་གཙོ་བོ་བྱས་ནས་ཡང་མཚན་ཉིད་ལ་རིག་གནས་དེ་དེ་འདྲའི་གི་ཅིག་མཚམས་འདྲ་ཅིག་ཞར་བྱུང་འདྲ་བོ་བྱས་ནས་ཨ་ནི་མཚན་ཉིད་གཙོ་བོ་བྱས་ནས་བསླབ་བསྡད་ནས་ད་ལྟའི་བར་དུ་ང་ཚོ་ལ་དེ་སློབ་བསྡད་པ་ཨ་ནི་ཕར་ཕྱིན་རབ་འབྱམས་པའི་ཤོག་གྲངས་བསྡད་པ་22། ཨ་ནི་དབུ་མ་སློབ་ཐོན་ཐོན་བསྡད་པ་26། མཛོད་ཐོན་བསྡད་པ་23། ཨ་ནི་རབ་འབྱམས་འདུལ་བ་རབ་འབྱམས་པ་ཐོན་བསྡད་པ་མི་14ཅིག་ང་ཚོས་དེ་འདྲའི་ཅིག་སློབ་གཉེར་གྱི་ཆ་ལ་དེ་འདྲའི་ཅིག་ཡོད། སྤྱིར་བཏང་ང་ཚོས་ད་ལྟ་བར་དུ་གྲྭ་ཚང་ལ་བརྗོད་བསྡད་པ་དེ་ང་ཚོས་དེ་ད་ལྟ་ལོ་རྒྱུས་དེ་ཚོ་ནང་ལ་ཡོད་རེད། གསལ་པོ་བྱས་ནས་བརྩིས་ཡོད། 2019ལོ་ལ་ང་ཚོས་ད་2019ལོ་ལ་བརྗོད་བསྡད་པ་རྗེས་ལ་བརྗོད་བསྡད་པ་དེ་ཡོད་མ་རེད་མ་གཏོགས་2019ལོ་ལ་བརྗོད་བསྡད་པ་དེ་ང་ཚོའི་གྲྭ་ཚང་གི་ལོ་རྒྱུས་ཀྱི་དེབ་དེ་ནང་ལ་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། མི་600ལྷག་ཅིག་གྲྭ་ཚང་དེ་ནང་ལ་འབྱོར་དུས་ཕ་ཡུལ་བོད་ནས་འབྱོར་བསྡད་པ་མང་ཆེ་ཤོས་བོད་ནས་འབྱོར་བསྡད་པ་ཅིག་རེད། དེ་ནས་འབྱོར་བསྡད་པ་ང་ཚོས་དེ་ནས་འབྱོར་བསྡད་པ་དེ་ང་ཚོས་དེ་སློབ་སྦྱོང་སྤྲད་ནས་ཅིག་དེ་རིགས་ཁ་ཤས་ད་ལྟ་ཆ་ལ་ང་ཚོས་ཅིག་དེ་ནས་སློབ་གྲྭ་ཐོན་ནས་འཛིན་གྲྭ་དེ་རིག་གནས་ཐོན་ཅིག་ཨ་ནི་རྒྱ་གར་ལྷོ་ཕྱོགས་གདན་ས་ལ་ཕེབས་ནས་ཅིག་ཡང་དགེ་བཤེས་ལྷ་རམས་ཐོན་ཡ་དང་ཨ་ནི་དེ་ནས་གཞན་དག་ལ་འགྲོ་ནས་ཅིག་དཔེ་ཅིག་སློབ་སྤྱི་གནང་ཡ་རེད། ཨ་ནི་རྩོམ་སྒྲིག་འགན་འཁྱེར་ཡ་དེ་འདྲས་གནང་བསྡད་པ་ང་ཚོས་དེ་ཅིག་སྤྱིར་བཏང་གི་དེ་འདྲས་ཅིག་བྱུང་ཤག་ཟེར་ཅིག་དེ་གཅིག་ཡིན། ཅིག་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་ཅིག་ཨ་ནི་ཅིག་སློབ་སྦྱོང་གི་ཅིག་ང་ཚོའི་བརྒྱུད་རིམ་ཡང་དེའི་འགྲིག་གོ་བ་མ་སློབ་སྦྱོང་བྱེད་དགོས་འགྲིག་གོ་མི་འདུག་སློབ་སྦྱོང་གི་མཐུན་རྐྱེན་ཡང་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ད་མཐུན་རྐྱེན་དགོས་ཙང་རིན་པོ་ཆེ་ཐོག་མ་ཡང་དཀའ་ལས་སྐྱོན་བྱས་པས་ཕ་ཡུལ་བོད་ནང་ཚུད་ནས་བཙན་བྱོལ་བཏང་ཨ་ནི་མི་འགྲོ་བཏང་དེ་འདྲ་བྱས་ནས་1991ལོ་ལ་ད་ང་ཚོའི་མི་ཡོད་པ་ཡིན་ན་བསླབ་དེབ་ཡོད་པ་མ་རེད། བསླབ་དེབ་ཡོད་པ་ནི་དཔེ་ཆ་ཉོ་ཡག་གི་དཔེ་ཆ་མེད་པ་ཡིན་ཙང་ད་དེའི་དོན་དག་རྐང་རང་བཙུགས་བྱས་ཨ་ནི་དཔེ་མཛོད་བཙུགས་ཡ་ཅིག་དཔེ་མཛོད་ཁང་བྱས་ནས་དཔེ་མཛོད་ནང་ལ་སྤྱིར་བཏང་གི་སྐབས་དེ་དུས་ནས་དཔེ་བོད་ནང་གི་དཔེ་མཛོད་འབོར་ཆེན་བོད་ནང་གི་དཔེ་ཆ་མང་པོ་འབོར་ཆེན་པོ་ཞེ་པོ་ལེན་ཐུབ་ཡོད་རེད། དེ་ལེན་ཐུབ་ནས་ད་ལྟ་ད་དེ་ནས་བཟུང་སྟེ་ད་ལྟ་ཐུག་གི་བར་དུ་ད་དཔེ་མཛོད་ཁང་དེ་ཡར་རྒྱས་བྱུང་བསྡད་པ་དེ་འདྲ་ཞིག་ང་ཚོས་ཅིག་སྤྱིར་བཏང་གི་སློབ་གཉེར་ཁང་ཅིག་ལ་དགོས་ཡ་དེ་དཔེ་མཛོད་རེད། ཨང་དང་པོ་དེ་དཔེ་མཛོད་ཁང་ཙང་དཔེ་མཛོད་ཁང་ང་ཚོས་ཡག་ཐག་ཆོད་བཟོ་ཡོད་རེད། འཛིན་ཁང་ལས་ཀྱང་ང་ཚོས་དཔེ་མཛོད་ཁང་རྩ་ཆེན་པོ་བྱས་ནས་བཟོ་ཡོད་རེད། དེ་ནས་ད་ཡང་དེ་ནས་དེ་དང་མཉམ་དུ་བཤད་གྲྭ་གི་ཟེར་ན་མ་བྱུང་རྩོད་གྲྭ་བཙུགས་ཡོང་དུས་ཙམ་ལ་ཡང་རྩོད་གྲྭ་གི་ཆོས་ར་རྩོད་ཡས་ཅིག་དགོས་ཀྱི་ཡོད་རེད། ང་ཚོས་ཐོག་མ་བྱས་ལ་ང་ཚོས་འདི་བ་ལམ་སང་རྩོད་ཡ་མེད་པ་ཅིག་ད་ལྟ་ང་ཚོ་འདི་གི་དེ་ནས་ངའི་ལས་ཁུངས་ཀྱི་ཁྱམས་དེ་ནས་རྩོད་པ་རྩོད་པ་རེད། གཞུག་གུ་ཡང་འདུ་ཁང་གི་ཁྱམས་ལྟེ་བ་ནས་རྩོད་པ་རྩོད་པ་རེད། གཞུག་གུ་མི་གི་རྩེད་ཐང་ཐང་གི་བསྟན་བསྡད་པ་དེ་ནས་རྩོད་པ་རྩོད་པ་རེད། དེ་རྗེས་ལ་མ་ང་ཚོའི་འཁྲིས་ཀྱི་ས་ཆ་དེ་ལ་ཁ་ཉོ་ཡ་རག་བྱས། འཁྲིས་ཀྱི་ས་ཆ་དེ་ལ་བས་ཐོག་དང་པོ་ཆ་ལ་ད་དེ་ཁོ་དེ་ཅིག་བ་རེད། ས་ཆ་རང་ས་ཆ་སྟོང་པ་རང་བས་ཁོ་འདྲ་སྙོམས་དེ་ཅིག་བྱས་ནས་ས་ཆ་དེ་ནས་བཟོ་ནས་ཨ་ནི་ཅིག་ཆོས་ར་ཚོགས་ས་ཅིག་བཟོ། ད་ལྟའི་ཆ་ལ་ང་ཚོའི་ཆོས་ར་ཚོགས་ས་དེ་ཨ་ནི་ལྕགས་ཤོག་གི་ཁྱམས་དེ་ཨ་ནི་རིགས་ཁང་པ་ཅིག་བཟོ་བཞག་པ་རེད། ད་ལྟ་ཨ་རོ་མི་གི་རྒྱབ་བསྡད་པ་དེ་རེད། ད་དེ་གི་ཨ་རོ་དེ་ཚར་སོང་ན་ཡང་ཆོས་ར་ལོ་རྗེས་མ་དེ་ཆོས་ར་ཁང་པས་ཡག་ཐག་ཆོད་རྒྱབ་ཡ་ཅིག་ནང་ལ་ཅིག་པཎ་ཆེན་17གྱི་སྐུ་ཐང་ལ་སོགས་པ་དེ་འདྲའི་གི་བཞེངས་ཡ་ནི་དཔེ་དེ་ཡག་ཐག་ཆོད་ཅིག་འཛུགས་སྐྲུན་བྱེད་ཡ་དེ་འདྲའི་གི་ང་ཚོའི་འཆར་གཞི་ཅིག་བཏང་བསྡད་ཡོད། དེ་འདྲའི་གི་སྤྱི་བཏང་འགྲོ་སྟངས་འདྲ་བོ་ཅིག་དེ་འདྲའི་ཅིག་ཡིན། དེ་འདྲས་ཅིག་རེད། ད་ཡང་ང་ཚོའི་འདི་གི་དེ་ཡང་གྲྭ་ཚང་གཅིག་གི་ངོ་བོ་ཡོད་ཙང་ང་ཚོའི་འདི་རྡ་རམ་ས་ལ་ཡོད་འདྲས། ཨ་ནི་ས་ཆ་ཐག་ཉེ་རང་ག་བ་ནས་ན་ཞབས་བརྟན་བཅུག་ནི་དཔེ་མང་པོ་ཡོད་རེད། ཞབས་བརྟན་བཅུག་ནི་དཔེ་མང་པོ་ཡོད་ཙང་ང་ཚོའི་སྤྱིར་བཏང་གི་ལོ་རེའི་སློབ་ཚན་འགོ་མ་བཟུང་གོང་ལ་བཀའ་འགྱུར་ཆ་ཚང་ཅིག་ལྗགས་ཀློག་གནང་དགོས་རེད། སྒྲོལ་མ་འབུམ་ཐུན་ཅིག་ཡོད་རེད། དེ་གས་དེ་འཛམ་དཀར་གཏེར་སྒྲུབ་བྱེད་ཡ་རེད། ཨ་ནི་ད་དེ་མ་ཡིན་པ་ཅིག་སྲུང་མ་སོ་སོའི་གསུང་ཆོག་བྱེད་ཡ་རེད། ད་སྒྲོལ་ཆོག་འདོན་ཡ་རེད། ཤེས་ཉང་འདི་ཐོག་ཚ་དེ་འདྲས་ཀྱི་དཔེ་ཞབས་བརྟན་མང་པོ་ཤོག་ཡོང་བསྡད་དགོས་རེད། དེ་ཚོའི་དྲང་བདེན་ང་ཚོས་དེ་ཚོའི་རྐང་དམིགས་བྱས་པའི་གཙོ་ཆེ་ཤོས་ད་ཅིག་རྒྱལ་བ་རིན་པོ་ཆེ་འོས་པའི་ཅིག་བླ་མ་རྣམ་པ་སྐུ་ཚེ་བརྟན་ཡ་རེད། དེ་ང་རང་ཚོ་འདི་གི་གྲྭ་ཚང་འདི་ལ་བྱོན་བསྡད་པའི་སྦྱིན་བདག་ཁག་གི་ཅིག་འབྲེལ་ཐོགས་སེམས་ཅན་ཐམས་ཅད་དོན་དུ་བྱས་ནས་ང་ཚོས་ལོ་དེ་གི་སྐོར་ལ་དཔེ་དེ་གྲྭ་ཚང་རང་གི་འགྲོ་སོང་བཏང་དུ་བྱས་ནས་ཉི་མ་10་15་ཅིག་ལ་ང་ཚོས་ཞབས་བརྟན་ཅིག་དཔེ་བཀའ་འགྱུར་དང་སྒྲོལ་མ་འབུམ་ཐེར་འཛམ་དཀར་གཏེར་སྒྲུབ་གཙོ་བོར་གྱུར་པའི་ཞབས་བརྟན་ཅིག་བཏང་བསྡད་པ་རེད། དེ་གིས་དེའི་ཞབས་བརྟན་ཅིག་བཏང་བསྡད་ཡོད། དེའི་ཞབས་བརྟན་ཡང་བཏང་ས་ཅིག་དགོས་ཀྱི་ཡོད་ཙང་འདུ་ཁང་དེ་ང་ཚོ་སྔོན་མ་ནས་ཡོད་བསྡད་པ་ད་གིན་ཞུས་བསྡད་པ་དེ་རེད། འདུ་ཁང་དེ་ཅིག་ཡོད་བསྡད་པ་དེ་འདུ་ཁང་དེ་ད་ང་ཚོས་དཔེ་འདུ་ཁང་དེ་བསྐྲུན་ནས་དཔེ་ད་ལོ་དཔེ་30་རྩ་གྲངས་ཅིག་ཕྱིན་གྱི་ཡོད་རེད། ད་དེའི་འདུ་ཁང་ནང་གི་རྟེན་གཙོ་ཅིག་ཡོད་པ་ཡིན་ན་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར། ཇོ་བཀའ་གདམས་པའི་ལུགས་སྲོལ་གྱི་དཔེ་དེ་ཅིག་ང་ཚོའི་རྟེན་གཙོ་ཡོད་ན་མེད་ན་དེ་རེད། འདུ་ཁང་ནང་གི་ད་དེ་གི་དེ་ལ་ཨ་ནི་འདུ་ཁང་དེ་གི་སྤྱིར་བཏང་གི་ང་ཚོ་ཅིག་ལྷ་སྐུ་འདྲ་རྫིག་པོ་དང་ཅིག་འདྲ་མི་འདྲ་རྫིག་པོ་ཡོད་མ་རེད། དེ་མ་ཡོད་འགྲོ། ང་ཚོ་དེ་ད་རྫིག་པོ་ལས་ཀྱང་ཨ་ནི་བྱིན་རླབས་ཚ་ཆེ་རེད། བྱིན་རླབས་ཚ་ཆེ་ཚོ་དེ་གི་ཐང་ག་དེ་1991་ལོ་བཞེངས། ཨ་ནི་92་ལོ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནང་ལ་ཡ། རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་ཡ། ཨ་ནི་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་དམ་ཆ་ཚང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཚན་རྟགས་དང་དེ་འདྲའི་གི་ཐུགས་སྨོན་སྐྱབས་འཇུག་གནང་བཞག་པ། རྒྱབ་ལོགས་ལ་བྲིས་བཞག་ཡོད། ཐང་གའི་རྒྱབ་ལ་བྲིས་བཞག་ཡོད། འདི་འདྲ་ཡིན་ཙང་དངོས་གནས་དེ་ལས་ལྷག་པ་ཅིག་ང་ཚོ་ལ་བྱིན་རླབས་ཀྱི་རྟེན་ཅིག་དང་སྤྱིར་བཏང་ང་ཚོ་མི་ལ་དགོས་ཡ་གལ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གི་དེ་ང་ཚོ་ཅིག་རྟེན་གཙོ་ཡོད་ན་མེད་ན་དེ་དེ་རེད། དེ་ནས་ད་འདི་གི་དེ་ཇི་ལྟར་ཡང་རྒྱལ་བའི་གསུང་རབ། ད་དེ་ནས་དེ་འདི་གི་ལ་རྒྱལ་བའི་གསུང་རབ། ཨ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཞུ་འཕར་མ་དང་ཨ་ནི་བསྟན་འགྱུར་དེ་སྡེ་དགེ་འཕར་མ་བཅས་ང་ཚོས་དེ་གི་དེ་ད་འདུ་ཁང་ནང་ལ་རྟེན་གྱི་གཙོ་བོ་དེ་དེ་འདྲ་ཅིག་ཡིན། ཨ་ནི་ཕར་ཕྱོགས་ཡིག་གི་འདུ་ཁང་གི་ཡིག་ངོ་ཕྱོགས་དེ་ལ་ང་ཚོས་ཅིག་སྲུང་མ་ཁང་ད་དེ་ནང་ལ་ཡང་ཅིག་རྟེན་གཙོ་འདྲ་མི་འདྲ་ཡོད་བསྡད་པ་དེ་སྤྱིར་བཏང་གི་ད་དེ་ཚོ་ལྷ་ཁང་ཆུང་ཆུང་རེད། སྤྱིར་བཏང་གི་བྱིན་རླབས་དང་གཟུངས་ཆེན་དེ་ཆ་ཚང་ཕུལ་བཞག་པ་དེ་སྤྱིར་བཏང་གི་བྱས་ནས་དེ་འདྲ་ཅིག་ང་ཚོས་ཅིག་ཡང་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་ནས་ང་ཚོས་ནམ་རྒྱུན་གྲྭ་ཚང་གི་ཕྱག་ཕྱིད་བྱེད་དགོས་དེ་ཅིག་ལོ་རེ་ལོ་རེ་ཞབས་བརྟན་སྒྲུབ་ཡ་དེ་ཨ་ཆང་ཆང་། ཡང་ང་ཚོས་དུས་རྒྱུན་དེ་ནས་ཡིག་ཚང་ནང་ལ་སྒོ་ཕྱེ་བསྡད་པ་ཡིན་དུས་ཞབས་བརྟན་མང་པོ་ཤོག་འབུར་དུ་ཡོང་གི་རེད་ད། ཞབས་བརྟན་མང་པོ་ཤོག་ནས་འབུར་དུ་ཡོང་ཙང་ང་ཚོས་གཟའ་ཉི་མ་རྟག་པར་གྲྭ་ཚང་ཆ་ཚང་ཚོགས་ནས་འཕྲིན་བཅོལ་བཏང་ཡ་ད་ཞབས་བརྟན་ཚོ་འདོན་གི་རེད། གཟའ་ཉི་མ་དགོང་དག་དགོང་དག་ཆ་ཚང་འཛོམས་ནས་བཏང་གི་རེད། ཨ་ནི་དེ་མ་ཡིན་པ་འཆར་ཅན་ཉིན་གུང་ཆོས་ར་སྐབས་ལ་ཅིག་སྒྲོལ་མ་དང་བཤེས་གཉེན་ད་ལ་དེ་འདྲའི་གི་དཔེ་དེ་ཞབས་བརྟན་ཆང་ཆུང་དེ་ཚོའི་ཞབས་དང་ཞོར་ལ་འགྲོ་གི་རེད། དགོང་དག་ཚོགས་གི་རེད། ཉིན་གུང་ཚོགས་གི་རེད་ཆོས་ར། འོ་དེ་འདྲའི་བྱས་ནས་ང་ཚོས་ཅིག་ཞབས་བརྟན་སྒྲུབ་ཡ་རེད། ཅིག་སྤྱིར་བཏང་གི་ཅིག་ཆ་ཚང་ང་ཚོས་འདི་ལ་འགྲོ་དགོས་གོ། ད་ཅིག་མི་གྲངས་མང་ཉུང་ལ་མ་ལྟོས་དགོན་པ་གྲྭ་ཚང་ཅིག་གི་མང་ཡོད་ཙང་ཅིག་འཆད་ཉན་སློབ་གཉེར་དེ་དེང་སང་བཏང་དུས་དང་མཐུན་པ་ཅིག་འགྲོ་དགོས་གོ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཡང་གྲྭ་ཚང་ཅིག་གི་མང་ཡོད་ཙང་ཅིག་སྤྱི་ཚོགས་ལ་ཡང་ཅིག་ཞབས་བརྟན་སྒྲུབ་ཡ་དང་དེ་འདྲའི་གི་ཅིག་ལ་ཡང་ང་ཚོས་ཅིག་འགྲོ་དགོས་རེད། དེ་ནས་ང་ཚོའི་སྡེ་བ་དེ་ཡོད་རེད། ད་ཅིག་འཆད་ཉན་སློབ་གཉེར་གཅིག་པོ་མ་རེད། དེང་དུས་དང་མཐུན་པ་ཅིག་ནས་ང་ཚོ་ཡང་དེའི་ཅིག་དགོས་ཀྱི་འདུག་ཟེར། ད་ཅིག་སྤུ་གུ་ཚོ་ལ་སྐབས་དེ་དུས་ཅིག་སློབ་གཉེར་གྲྭ་གཞོན་ཚོ་ལ་རྩོམ་དེབ་སྦྱང་ཡ་ཅིག་དེ་དགོས་ཀྱི་འདུག་ཡང་འཆད་རྩོད་སྤུ་གུ་ཅིག་སྤྱིར་བཏང་གི་མི་ཅིག་ཡིན་ན་ད་དེང་སང་སྤྱིར་བཏང་གི་བུ་ཅིག་ཆོས་ཀྱི་ནང་ལ་མཁས་པའི་བཤད་པ་འཆད་རྩོད་རྩོམ་གསུམ་ཟེར་ཡ་ཅིག་ཡོད་བསྡད་པ་དེ་ནང་བཞིན་ང་ཚོའི་འཆད་གྲྭ་ཅིག་ཡོད་རེད། ཨ་ནི་རྩོད་གྲྭ་ཡོད་རེད། ཡིན་ན་ཡང་ད་ང་དེ་དུས་རྩོམ་ཅིག་དགོས་ཀྱི་འདུག་ཟེར། ཨ་ནི་ང་ཚོའི་དུས་དེ་1992་ལོ་ནས་ཨ་ནི་དུས་དེབ་བཟོ་ཡ་ཅིག་གྲྭ་ཚང་གི་དུས་དེབ་བཟོ་ཡ་ཅིག་དེ་ནས་དེ་འདྲའི་གི་བཟོས་ནས་ད་ལྟ་ཐུག་གི་བར་དུ་གྲྭ་ཚང་གི་དུས་དེབ་འགྲོ་གི་ཡོད་རེད། དེ་དང་དེའི་ཞར་ལ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་རྣམ་ཐར་གྱི་གསུང་འབུམ་སྒྲིག་ཡ། ཨ་ནི་ད་དེ་ཚོའི་ནང་དེ་སྔོན་མ་དཔེ་རང་རེད། དཔེ་རང་ཡིན་ཙང་ད་དེ་དེབ་གཟུགས་པར་སྐྲུན་བྱེད་ཡ་རེད། དེས་མཚོན་པའི་ང་ཚོའི་གྲྭ་ཚང་རང་ནས་ཅིག་གྲྭ་པ་སྒེར་སོ་སོའི་རྩོམ་དེབ་བྱེད་ཡ་ལ་སོགས་པ་དེ་འདྲའི་གི་རྩོམ་དེབ་མང་པོ་ཤོག་པར་བརྒྱབ་པ་རེད། ང་ཚོས་འདི་ལ་པར་བརྒྱབ་བསྡད་པ་དེ། ད་ལོ་ལོ་འགོ་བར་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་ད་ལོ་ལྔ་པའི་9་ལ་འདི་ཆིབས་བསྒྱུར་གནང་བ་དེ་དུས་ང་ཚོས་ཆ་ཚང་བསྡོམས་ནས་སྤྱན་འབུལ་ཞུ་ཡ་བྱུང་། དེ་དུས་ང་ཚོས་འདི་ལ་འདི་ཡོད་དུས་ད་ལྟ་བར་དུ་ང་ཚོས་འདི་ལ་པར་སྐྲུན་བྱས་བཞག་པ་ཅིག་ལ་དེབ་262་ཅིག་པར་སྐྲུན་བྱས་ཚར་བསྡད་པ། འོ་དེ་འདྲ་ཅིག་ང་ཚོས་ཅིག་ཡང་རྩོམ་དེབ་འདྲ་མི་འདྲ་སོ་སོའི་སྒེར་གྱི་རྩོམ་ཡིན་ན། ད་ག་རེ་ཡིན་ན་ཅིག་མཁས་པ་སྔ་མའི་གསུང་རབ་ང་ཚོ་ཡོད་རེད། ཨ་ནི་རིན་པོ་ཆེ་རང་གི་ལྗགས་རྩོམ་གནང་ཡག་དེ་འདྲས་ཡོད་རེད། ཨ་ནི་གྲྭ་ཚང་འདི་གི་ཅིག་སྒེར་རྩོམ་དེ་འདྲས་ཡོད་རེད། དེ་འདྲས་དང་འདི་ལ་ང་ཚོས་ད་ལྟ་རྩོམ་དེབ་ཀྱི་ཆ་ནས་ཡིན་ན་རྩོམ་དེབ་262་ཅིག་ང་ཚོས་པར་སྐྲུན་བརྒྱབ་ཚར་ཡ་འོ་དེ་འདྲས་ཅིག་བྱུང་བསྡད་ཡོད་ཟེར། དེ་འདྲས་ཅིག་ཡིན། ང་ཚོའི་དཔེ་མཛོད་དེ་ཐོག་མར་1991་ལོ་ནས་ད་དཔེ་མཛོད་དེ་གཙོ་ཆེ་ཤོས་དེ་དུས་བོད་ནས་མང་པོ་སླེབས་ཀྱི་ཡོད་རེད། བོད་ནས་གྲྭ་པ་མང་པོ་སླེབས་དུས་ཙམ་ལ་ད་མཐུན་རྐྱེན་ཞེ་དྲག་ཡོད་མ་རེད། མེད་དུས་ཙམ་ལ་ད་གཙོ་བོ་སློབ་གཉེར་རང་གི་ཆེད་དུ། སློབ་གཉེར་རང་གི་ཆེད་དུ་དཔེ་མཛོད་རང་དགོས་ཀྱི་འདུག་ལབ་ནས་དཔེ་ཆ་རང་བསྡུ་སྒྲིག་བྱེད་ཡ་ཅིག་འགོ་བརྩམས་པ་རེད། དེ་ནས་བཟུང་སྟེ་ད་དཔེ་མཛོད་ཁང་དེ་ད་ཐོག་མ་བྱུང་སྟངས་དེ་དེ་འདྲས་བྱུང་ནས། དེ་ནས་དཔེ་མཛོད་ནང་ནས་ག་ལེ་ག་ལེ་བྱས་ནས་གཙོ་ཆེ་ཤོས་ང་ཚོའི་སློབ་ཚན་ གཙོ་བོ་བྱས་ནས་དཔེ་ཆ་བསྡུ་སྒྲིག་བྱས་ཡ་རེད། དེའི་རྗེས་ལ་ད་ག་ལེ་ག་ལེ་བྱས་ནས་ད་བཙན་བྱོལ་ནང་གི་དེབ་དེ་ཚོ་ང་ཚོ་བསྡུ་སྒྲིག་བྱས་ནས་ད་ལྟའི་ཆ་ལ་ང་ཚོ་འདི་དཔེ་མཛོད་འདི་ནང་ལ་གསུང་འབུམ་སྣ་ཁ་མ་འདྲ་བ་ཕལ་ཆེར་40་རྩ་ཡོད་རེད། 40་རྩ་ད་ཅིག་བོད་མཁས་པའི་སྔོན་མ་མཁས་པ་གི་དེ་ཚོ་གསུང་འབུམ་དཔེ་རང་ཡོད་བསྡད་པའི་དེ་ཚོ་རེད། དེ་ག་ནང་བཞིན་དཔེ་དེབ་ཡོད་བསྡད་པའི་དེ་ཚོ་ལ་ཆ་ཚང་བྱས་པ་ཡིན་ན་དེ་འདྲས་ཅིག་ང་ཚོ་འདི་ལ་ཡོད་བསྡད་ཡོད། ད་ནི་སྤྱིར་བཏང་ང་ཚོ་དཔེ་མཛོད་དེ་སྤྱིར་བཏང་ད་སློབ་གཉེར་བ་ཅིག་ཡིན་ན་དགོས་མཁོ་གལ་ཆེན་པོ་ཡིན་ཙང་ང་ཚོ་འདི་ལ་དཔེ་ཆ་ཅིག་སྣེ་གྲངས་མ་འདྲ་དཔེ་ཧ་ལས་པ་འཛོམས་པོ། སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་དཔེ་འཛོམས་པོ་འདྲ་ཅིག་བསྡད་དེ་ཡོད་དེ། འདི་འདྲ་ཡིན་ཙང་ང་ཚོ་འདི་དཔེ་མཛོད་དེ་དུས་རྒྱུན་འདི་ནས་ཅིག་ཞོགས་ཀ་ཆུ་ཚོད་8་པ་ནས་ཆུ་ཚོད་11་བར་དུ་སྒོ་ཕྱེ་ཡ་རེད། ཉིན་གུང་ཆུ་ཚོད་2་པ་ནས་4་པ་བར་དུ་སྒོ་ཕྱེ་ཡ། འདི་ནས་ནང་ལ་དཔེ་ཆ་སོ་སོའི་ཅིག་དཔེ་གཟིགས་གནང་དགོས་བསྡད་ན་འགྲིག་གི་རེད། ད་ག་ནང་བཞིན་ང་ཚོའི་གྲྭ་ཚང་རང་གི་མི་ཞིག་ཡིན་ན་དགེ་རྒན་ཡིན་ན་སློབ་གཉེར་ཡིན་ན་ལས་བྱེད་ཡིན་ན་ཚང་མ་ལ་ནང་ལ་གཡར་དགོས་པ་རེད། ང་ཚོས་གཡར་ཐོ་བརྒྱབ་ནས་དུས་བཀག་བྱས་ནས་གཡར་ཡ་དེ་འདྲ་གི་འགོ་བཙུགས་བྱས་ང་ཚོའི་དཔེ་མཛོད་ཀྱི་འགྲོ་སྟངས་དེ་དེ་འདྲ་ཞིག་ཡིན།